མེད་པ་བྱས་བྱས། རང་གཅིག་པུ་བསམ་བྱས་རང་དོན་ཡིད་བྱེད་ཀྱི་བློ་ཡི་གཞན་དབང་དུ་བསྡད་པ་ཡིན་ན། ཨ་ནི། ས་ལམ་གྱི་རྟོགས་པ་དེ་འདྲ་ཡང་བགྲོད་ཡ་ད་ཕར་བཞག་ནས་ཚེ་འདི་ལ་ཆ་བཞག་ནས། མཐོང་ཆོས་ཀྱི་དཔེར་ན་ཚེ་འདིའི་གནས་ཚུལ་ལ་ཆ་བཞག་ནས་རང་བདེ་ཁོ་ན་བསམ་ནས་བསྡད་མཁན་ཚོ་སྐྱིད་པ་སྐྱིད་མི་འདུག་ག། དེ་སངས་རྒྱས་པའི་ཆོས་ཙམ་མ་རེད། འཛམ་བུ་གླིང་འདི་སྒང་གི་ཆོས་ལུགས། ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མ་ལོག་གི་མིང་གསལ་ཁ་བཏོད་ནས་མ་བཏོད་ནས། གང་ལྟར་ང་རང་ཚོའི་སྡུག་བསྔལ་ཟེར་ཡ་དེ་རྩ་བ་ཐུག་ས་དེ། Self-centered, extreme self-centered attitude. སོ་སོ་བས་ང་ཆེན་སོ་སོ་གཅིག་པོ་བསམ་བཏང་དེ་ཡ་དེའི་རྙོག་དྲ་ཡོང་གི་ཡོད་བསྡད་པ་ཅིག་ད་ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མ་ལོག་གི་ངོས་འཛིན་བྱས་འདུག་བ། ཟེར་དེ། དེའི་དཔེར་ན་རྟགས་གསལ་པོ་ཞིག་ག་རེ་འདུག་ཟེར་ལབ་ན། ཆོས་ལུགས་དེ་ཚང་མ་ལོག་གི་འཇིག་རྟེན་བཀོད་པ་པོ་འདོད་མཁན་ཡིན་ན། གང་ལྟར་བས། རང་རང་སོ་སོ་ཨ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་བཀོད་པ་རེད། ཟེར་དེ་འདྲ་ཡིན་དུས་རང་ཉིད་པའི་དཀོན་མཆོག་གི་པའི་འབངས་སུ་མཆི་བ། དཀོན་མཆོག་གི་པའི་བྲན་དུ་ལྟ་ཡག་རོགས་བྱས་ཡོང་དུས། ང་བྱས་ནས་ཅིག་སོ་སོ་པའི་མཆོག་ཏུ་ལྟ་ཡག་རོགས་ཤུགས་ཆུང་གཏོང་ཡག་དེ་འདྲ། དེའི་ཐོག་ལ་ཡང་ཨ་ནི། ལྟ་གྲུབ་ཡོད་པའི་ཆོས་ལུགས་དེ་ཚང་མ་ལོག་གི་ཨ་ནི། བྱམས་པ་དང་བརྩེ་བ་དེ་འདྲས་ཀྱི་ད་ཉམས་ལེན་བྱེད་ཡག་ཅིག་ཆོས་ལུགས་ཚང་མ་ལོག་གསུངས་བསྡད་འདུག་ས་དེ་འདྲ་ཡིན་དུས་ཙང་ནས་གཞན་ཕན་གྱི་བློ་དེ་བདེ་སྐྱིད་ཀྱི་རྩ་བ་ཡིན། ང་ཟེར་ནས་སོ་སོ་གཅིག་པོ་བསམ་བསྡད་ཡ་དེ་ཕུང་བྱེད་ཀྱི་རྩ་བ་བྱེད་ཀྱི་ཡོད་པ་ཅིག་ཕལ་ཆེར་ད་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཕལ་ཆེར་མགོ་ནག་མི་ཡོངས་རྫོགས་ལོག་གི་འདི་ངོ་འཕྲོད་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སངས་རྒྱས་ཀྱི་ད་ག་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་ཁག་དེའི་ནང་ལ་ཆ་བཞག་ནས་ད་ཅིག་བདེ་སྡུག་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་རེད། བྱས་ཙང་ཀ་རྒྱུ་རྐྱེན་བྱེད་པ་པོ་གསོག་པ་པོ་རང་ཉིད་ཆགས་བསྡད་འདུག་བ། བྱས་ཙང་ཀ་སོ་སོའི་འབྱུང་འགྱུར་གྱི་བདེ་སྡུག་དེ་རང་ཉིད་ལ་འགན་ཡོད་བསྡད་པ་ཅིག་བཤད་ཡོང་གི་འདུག།